ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་4པའི་ཚོ་ཚེས་25ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་ག་རེ་ལ་འགྲོ་གི་འདུག་ལ་ཉེ་དུ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་593དེ་གཅིག་གསན་ནས་བསམས། དེ་ཕྱི་ད་དེའི་མཉམ་དེ་རིང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་རེ་ལ་འགྲོ་གི་འདུག་ལ་ཉེ་དུ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ནས་བསམས། དེ་ཕྱི་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་སང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཚོ་དེ་ད་མདང་དགོང་དུ་ང་ཚོ་ག་ཟེར་དེ་སྤྱི་ཟླ་4པའི་དེ་ད་ཚེས་21དང་ད་ཚེས་22དེ་ཚོ་ང་ཚོ་ཕེ་ད་ཨ་རི་གི་དེ་རེད་ད་གྲོས་ཚོགས་གོང་འོག་གཉིས་ལ་ཨ་ནི་ད་ད་ལེ་དེ་ད་ཨ་རི་གི་དེ་རེད་ད་ཕ་ཡུཀ་རེན་ལ་དམག་དང་མཚོན་ཆ་གི་དེ་རེད་ད་རོགས་སྐྱོར་བྱས་དེ་རེད་གང་ད་ཨ་རི་གི་ཌོ་ལར་ཐེར་འབུམ་60དེ་རེད་ད་ཕེ་གྲོས་འཆར་དེ་གང་ད་ཕེ་ཁོང་ཚོ་འོས་ཤོག་འདྲ་བོ་ཞིག་གང་ད་ཅིག་བླུགས་ཏེ་ཨོ་ད་དེ་དེ་ད་འོས་ཤོག་བླུགས་པའི་གང་ད་མཐའ་མ་དེ་ལ་གང་ད་གྲོས་ཚོགས་གང་ད་གོང་འོག་གཉིས་ཆ་ནང་ཡོད་རྒྱུ་དེ་རེད་ད་ཚོགས་མི་མང་ང་དེ་གང་ད་དེ་ལ་གང་ད་གྲོས་འཆར་དེ་གང་ད་རྒྱབ་སྐྱོར་འདྲ་བོ་ཞིག་གང་ད་ཅིག་ཆེ་རེད་བ། འོ་དེ་རེད་གང་ད་རྒྱབ་སྐྱོར་ཅིག་གི་ཁྲོད་ནས་ཨ་ནི་མཐའ་མ་དེ་གང་ད་དེ་གི་གྲོས་འཆར་དེ་གང་ད་ད་རྦད་དེ་ཁྲིམས་འདྲ་བོ་ཞིག་གང་ད་ཅིག་ཆགས་ཚར། འོ་དེར་སོང་ད་གང་ད་ད་ལྟ་གི་རྩིས་ལ་གང་ད་ཨ་རི་གི་ནི་དེ་རེད་ད་ཕ་ཡུཀ་རེན་ལ་དེ་རེད་ད་དམག་དང་མཚོན་ཆ་དང་དེ་རོགས་སྐྱོར་བྱས་ད་ད་ཌོ་ལར་ཐེར་འབུམ་60དེ་ཁོ་དེ་ཚེ་གི་སྔ་ཕྱི་ཙམ་ཅིག་མ་གཏོགས་གང་ད་ཕ་ཡུཀ་རེན་ལ་བཏང་ཡ་ཡིན་པ་ཡང་མ་ན་ཡུཀ་རེན་གང་ད་འབྱོར་ཡ་ཡིན་པ་དེ་གང་ད་རྦད་དེ་གང་ད་ད་གཏན་འདྲ་བོ་ཞིག་གང་ད་ཅིག་ཁེལ་ཚར། འོ་ད་དེ་དེ་ད་གཏན་འཁེལ་ཚར་ཡོད་རྗེས་ད་ག་ར་ད་མདང་དགོང་དང་ཚོ་ག་ཚ་དེ་སྤྱི་ཟླ་4པའི་དེ་ད་ཚེས་23དེ་ཚོ་ནང་ལ་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ག་ད་ད་ལེ་དེ་ད་ཨ་རི་གི་རོགས་སྐྱོར་བྱས་དེ་རེད་ཌོ་ལར་ཐེར་འབུམ་60དང་འབྲེལ་ཡོད་ཐོག་ད་སྐད་ཆ་གི་བཟོ་འདྲ་ཡང་མ་ན་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ད་དེ་གང་ད་ད་ལེ་དེ་ད་ཨ་རི་ངོས་ནས་དེ་རེད་ཕ་ཡུཀ་རེན་ལ་དེ་རེད་ད་མཚོན་ཆ་དང་རོགས་སྐྱོར་བྱས་དེ་རེད་གང་ད་ཌོ་ལར་ཐེར་འབུམ་60ནང་ལ་ཨ་ནི་ཨ་རི་གི་དེ་རེད་ད་མཚོན་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཡོད་ནང་ལ་མཚོན་ཆ་གལ་ཆེ་ད་ད་ག་ས་ཨ་རི་གི་ཟེར་རྒྱུ་དེ་རེད་ད་ཕ་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་མཚོན་ཆ་ནང་ཚོ་ཨེག་ཊེམ་ལ་ཉེར་བ་འོ་དེ་གང་ད་བཏང་ཡ་ཡིན་པའི་བཟོ་འདྲ་ཡང་མ་དེ་འབྱོར་བ་ཡིན་དེ་གང་ད་ཕེ་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་གང་ད་ཕེ་སྐད་ཆ་གལ་ཆེ་བོ་འདྲ་ཞིག་གང་ད་ཅིག་ཛེ་ལན་སི་ཀི་ངོས་ནས་ལབ་རེད། འོ་དེར་སོང་ད་གང་ད་དེའི་སྐབས་སུ་ད་ཛེ་ལན་སི་ཀི་གང་ད་ཕེ་སྐད་ཆ་ཞིག་དང་ཡང་མ་ཛེ་ལན་སི་ཀི་གང་ད་ཕེ་གསལ་བསྒྲགས་ཞིག་དང་ལྟ་ཡི་སྐབས་སུ་ཨ་ནི་དེ་གི་མཚོན་ཆ་དེ་གང་ད་གཞི་ནས་ཡུཀ་རེན་ལ་གང་ད་འབྱོར་ཡ་ཡིན་པའི་བཟོ་འདྲ་ཡང་མ་ད་ག་དེ་གི་མཚོན་ཆ་ད་གང་ད་ད་ལེ་དེ་ད་ཌོ་ལར་ཐེར་འབུམ་60རོགས་སྐྱོར་དེ་ལ་གང་ད་དེ་གི་མཉམ་དུ་བཏང་ཡ་མ་གཏོགས་ཨ་ནི་དེ་གི་སྔོན་ལ་གང་ད་འབྱོར་ཡོད་པའི་བཟོ་འདྲ་དེ་གང་ད་ཕེ་གསལ་བསྒྲགས་བཟོ་དེ་གང་ད་ཕེ་གང་ད་སྐད་ཆ་བཟོ་ཅིག་གལ་ཅིག་ཤེས་ཀྱི་མི་འདུག་ད་ཡིན་ན་ངའི་གནས་ཚུལ་ང་ཚོ་ཕེ་ད་ཅིག་ལྟ་ཡི་སྐབས་སུ་ད་ལྟ་ང་ཚོ་ག་ས་དེ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རེད་ད་ཕ་ཐག་རིང་པོ་ལ་འཕུར་ཐུབ་མཁན་གང་ད་མཚོན་ཆ་དེ་རྦད་དེ་ཁ་སང་སྔོན་མ་རང་ད་གང་ད་ཨ་རི་གི་ནས་གང་ད་གསང་བའི་ཐོག་ནས་ཡུཀ་རེན་ལ་བཏང་ཡོད་དེ་རེད་གང་ད་གནས་ཚུལ་ཞིག་ད་ལྟའི་ཆར་ཅིག་ཐོན་འདུག་ཨ་ནི་ད་དེ་གི་གནས་ཚུལ་དང་གང་ད་ག་ས་རྦད་དེ་གནས་ཚུལ་ཐོན་པ་ཙམ་མ་ཡིན་པ་ཨ་ནི་དེ་རྦད་དེ་གང་ད་བདེན་པ་བདེན་རྐྱང་དེ་རྦད་དེ་གང་ད་ངའི་གནས་ཚུལ་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཤག་ད་དེ་ངའི་གནས་ཚུལ་ཆགས་སྟངས་དེ་ད་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་4པའི་དེ་ད་ཚེས་24གི་ཉིན་དེ་ལ་དེ་ད་ཨ་རི་གཞུང་ངོས་ནས་གཞི་ནས་ད་གང་ད་ཕེ་ད་གསལ་བསྒྲགས་བཟོ་རོགས་བྱས་ཡང་མ་གང་ད་ཕེ་ད་གང་ཚོ་ཁ་ལ་ད་དེ་གཏན་འཁེལ་གྱི་དེ་གང་ད་ཕེ་ཅིག་འགྲེལ་བཤད་བཟོ་ཞིག་གང་ད་ཅིག་བརྒྱབ་འདུག་ཨ་ནི་ད་དེ་ག་རེ་བྱས་ད་དེ་ད་དེ་ཁ་སང་དང་ཚོ་དེ་སྤྱི་ཟླ་3པ་གི་སྐབས་སུ་ཨ་ནི་དེ་ད་ཨ་རི་གཞུང་ཡང་མ་དེ་ད་བའི་ཌེན་གཞུང་ངོས་དེ་ད་ཕ་ཡུཀ་རེན་ལ་དེ་ད་ཨ་རིའི་ཌོ་ལར་དེ་ད་ས་ཡ་300དེ་ད་ཕེ་རོགས་སྐྱོར་རོགས་ཞིག་གང་ད་ཅིག་བྱས་སོང་ང་། འོ་ད་དེ་གི་རོགས་སྐྱོར་ནང་ལ་ཨ་ནི་ད་དེ་དེ་དང་ཚོ་ཁ་ས་དེ་ཕ་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་ཨ་ནི་ཨ་རི་གི་མཚོན་ཆ་དེ་ད་ཨེག་ཊེམ་ལ་ཉེ་རྦད་དེ་ག་ལ་གང་ཚོ་ཅིག་ཕེ་བཏང་ཚར་ཡིན་ལབ་རེད་རོ། ཨ་ནི་དེ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཚོན་ཆ་དེ་རྦད་དེ་ཡུཀ་རེན་ངོས་ནས་ད་གང་ད་དེ་བེད་སྤྱོད་བྱས་བྱས་ད་དེ་ཁ་སང་གི་དེ་འདྲ་ནང་ལ་གང་ཚོ་ཕེ་ཁ་ས་དེ་ར་ཤི་ཡའི་ངོས་ནས་དེ་རེད་ད་ས་ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡའི་ནང་ལ་ཡོད་དེ་ར་ཤི་ཡའི་མཁའ་དམག་ལ་གང་ད་གཏོར་སྐྱོན་ཁོ་ར་བཏང་ཚར་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ད་ང་ཚོ་ཁ་ས་དེ་ད་ཨ་རི་གི་ཟེར་རྒྱུ་དེ་རེད་ད་གང་ད་ཕ་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་དེ་གང་ད་ཁ་སང་དུ་བ་ལ་གང་ད་ཨ་རི་གི་ནས་གང་ད་ཅིག་བཏང་འགྲོ་ཅིག་གང་ད་ཅིག་ཚ་ཆེ་རོ་ཚ་ཆ་ཆེ་རོ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ཨ་རི་གི་ནས་དེ་རེད་ད་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་སོ་ར་ཡང་མ་ནས་ཡུཀ་རེན་ལ་གང་ད་རོགས་སྐྱོར་བྱས་དེ་རྦད་དེ་ག་ལ་གང་འཚམ་རྦད་དེ་ད་ཚད་མཐོ་ཡིན་པའི་སོ་ར་ཡང་མ་དེ་ག་ལ་གང་འཚམ་རྦད་དེ་ད་ཤུགས་ཆེ་བོ་འགྲོ་ཅིག་གང་ད་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཁ་སང་དུ་ཕེ་ད་ད་དེ་ཨ་རི་གི་ནས་དེ་རེད་ཕ་ཡུཀ་རེན་ལ་དེ་རེད་རྒྱབ་སྐྱོར་བྱས་དེ་རེད་ཌོ་ལར་ཐེར་འབུམ་60དེ་རྦད་དེ་གྲོས་ཚོགས་ནང་ལ་ཞེ་པོ་བཀག་རོ་བ། དེ་ལམ་སང་གང་ད་ཕེ་ཁྲིམས་འགྲོ་ཅིག་གལ་ཅིག་བཟོ་ཐུབ་མི་རོ་བ། འོ་དེ་བཟོ་ཐུབ་མེད་དོ་གང་ད་བཟོ་ཐུབ་མེད་སྐབས་སུ་ཕེ་ཡུཀ་རེན་འདྲ་བོ་ཆ་བཞག་ན་གང་ད་དམག་ས་ཡི་ནང་ལ་ཡིན་ད་རེད་གང་ད་སྤྱིར་བཏང་གང་ད་དེ་གྲོང་ཁྱེར་ཆེ་ཁག་དང་གཏོར་སྐྱོན་དང་གང་ད་དཀའ་ངལ་མང་པོ་ཞེ་པོ་ཞིག་གང་ད་ཅིག་འཕྲད་རོ་བ། འོ་དེའི་སྐབས་སུ་ང་ཚོ་ཁ་ས་ད་དེ་འཛམ་གླིང་རྒྱལ་སྤྱིའི་གི་མི་མང་སོ་ར་ཡིན་ན་ཡང་མ་གང་ད་མི་མང་པོ་ཞེ་པོ་ཞིག་ནས་ད་ཨ་རི་ལ་སྐྱོན་བརྗོད་ཞེ་པོ་བྱེད་ཡོད་རོ། གང་ད་ཨ་རི་ད་ཅིག་བྱེད་ཀྱི་མེད་སོ་ར་ཡང་མ་ན་ཨ་རི་ནས་ད་ཡུཀ་རེན་གང་ད་ཀླད་སྟོང་བྱེད་ཀྱི་ཡོད་སོ་ར་ཡང་མ་ན་ཡུཀ་རེན་ཡ་མེད་བཏང་གི་ཡོད་དེ་གང་ད་ཕེ་སྐྱོན་བརྗོད་དང་དེ་གང་ད་ཕེ་ད་ང་ཚོ་ཁ་ས་དེ་ཁག་དཀྲི་མང་པོ་ཞེ་པོ་ར་གང་ད་ཅིག་ཆེ་རོ་བ། འོ་དེ་འདྲ་ཅིག་བྱེད་ཀྱི་ནས་གང་ད་ད་དེའི་སྐབས་སུ་ད་ཨ་རི་ཁྱེད་ནས་ད་གང་ད་གང་དྲག་དྲག་ཅིག་གང་ད་བྱས་ཡོད་དེ་འདྲ་གང་ད་ཕེ་གནས་ཚུལ་ཅིག་གང་ད་ད་དེ་ཆ་ཅིག་ཐེངས་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཁ་སང་དུ་ང་ཚོ་དེ་ཨ་རི་ཡིན་དེ་རེད་ད་ ཨ་རི་གི་ཟེར་རྒྱུ་དེ་རེད། ད་ཐག་རིང་པོ་ལ་ཕུད་ཐུབ་མཁན་སྲིད་ཇུས་དེ་ཕར་ཡུཀ་རེན་ལ་བཏང་གི་ད་རྒྱུ་མཚན་འདྲ་བོ་ཡང་མ་དེ་བཏང་གི་གང་ལྟར་ད་དེ་ཐག་གཅོད་གང་ལྟར་འགྱུར་བ་ཤུགས་ཆེ་ཤོས་སླེབས་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་དེ་གི་མཚོན་ཆ་འདྲ་བོ་དེ་གང་ལྟར་ད་བཏང་རོགས་བྱེད་ཟེར་གང་ལྟར་ད་རེ་སྐུལ་ལོ་ད་ཡུཀ་རེན་གྱི་ནས་རྦད་དེ་སྔོན་མ་ད་2023་དེ་གང་ལྟར་རེ་བ་དེ་ཞུས་རེད་བ། ཡིན་ནའི་དེ་ཞུས་པ་ན་ད་གི་ད་ཁ་སང་ཐོག་བར་དུ་གང་ལྟར་ཅིག་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ད་དེ་ད་ཁ་སང་ཐོག་གང་ལྟར་གློ་བུར་དུ་ད་དེ་བཏང་ཡིན་གང་ལྟར་ཐག་གཅོད་བྱས་སོང་ར། ཡང་མ་དེ་གང་ལྟར་ད་ཁ་ལོ་ད་དེ་ཐག་གཅོད་གང་ལྟར་འགྱུར་བ་ཤུགས་ཆེ་ཡོང་གི་ད་གང་ལྟར་རྒྱུ་མཚན་འདྲ་བོ་དེ་གང་ལྟར་ཨ་རི་ག་རེ་རེད་ཟེར་དེ་གང་ལྟར་དང་པོ་ད་གང་ལྟར་ད་ལྟ་ཁ་སང་ཐོག་བ་ཡིན་ན་རེད། ད་ལོ་ད་ལྟ་2024་དེ་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ར་ཤི་ཡ་དང་ཨི་རན། བྱང་ཀོ་རི་ཡ། རྒྱ་མི་ཁོང་ཚོ་བར་གང་ལྟར་མཉམ་རུབ་ག་དེ་ཁ་ལོ་བཏང་ཚོ་ཕར་ཚུར་རོགས་པ་བྱས་ཏེ་ཞེ་པོ་ཞིག་གང་ལྟར་འགོ་བཙུགས་སོང་བ། ད་དེ་ཡང་དཔེར་ན་བྱས་ན་ཁ་སང་ཐོག་ང་ཚོ་ཁ་ས་དེ་ར་ཤི་ཡ་གི་དེ་རེད་ད་བྱང་ཀོ་རི་ཡ་ཟེར་རྒྱུ་དེ་རེད། ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་ག་ལ་གང་འཚམ་བེད་སྤྱོད་བྱས་བྱས་ཡུཀ་རེན་ཕྱོགས་ལ་ཤུགས་ཆེ་བོ་ཞིག་ད་གཏོར་ཡོད་ཟེར་བ། ཡང་མིན་ན་ཡུཀ་རེན་ཕྱོགས་ལ་ཤུགས་ཆེ་བོ་གཡུག་ཡོད་དེ་ད་ཕར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་སོང་། འོ་དེ་འདྲ་སོང་ད་གང་ལྟར་དེ་གི་རྒྱུ་མཚན་དེ་ལ་གཞིགས་བྱས་ཨ་ནི་ཨ་རི་ངོས་ནས་ཡུཀ་རེན་ལ་ཡིན་གཅིག་གང་ཅིག་རྒྱབ་སྐྱོར་བྱས་སོང་ར། ཨ་ནི་དེ་གི་རྒྱབ་སྐྱོར་དང་ཅིག་ཤུགས་ཆེ་བོ་བྱེད་ཀྱི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ལན་མཚོན་ཆ་དེ་བཏང་ཡིན་ལ་ཞུ་བ། འོ་དེ་འདྲ་སོང་ད་རྒྱུ་མཚན་གཅིག་དེ་བྱས། ཨ་ནི་དེ་ད་ང་ཚོ་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་དེ་ང་ཚོ་དེ་ད་ཁ་སང་དུ་ཨ་ནི་གང་ལྟར་ད་འགོ་བཙུགས་བྱས་ར་ཤི་ཡ་ངོས་དེ་རེད་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཡང་མ་དེ་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་སྣུམ་ཁང་དང་ཆུ་མཛོད་ལ་དེ་བྱང་ད་གཏོར་སྐྱོན་དེ་ཞེ་པོ་ཞེད་སྣང་ཚ་རུ་ཞེ་པོ་བྱུང་ད་ཕར་ད་ཚད་མཐོ་རུ་འགྲོ་ཞིག་གང་ལྟར་ཅིག་འགྲོ་སོང་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ལན་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་དེ་བཏང་ཡིན་ལ་རེད་བ། ཨ་ནི་དེ་ཡིན་ད་ང་ཚོ་རྒྱུ་མཚན་མཐའ་མ་དེ་ད་ང་ཚོ་ཁ་ས་དེ་ད་ཨ་རི་གི་དེ་རེད་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་དང་མཚོན་ཆ་དེ་ད་ཨེག་ཊམ་ལབ་མཁན་དེ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཀམ་པ་ནི་དེ་ད་ལོག་ཧིད་མར་ཊིན་ལབ་མཁན་དེ་ཀམ་པ་ནི་གང་ལྟར་ཅིག་བཟོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཀམ་པ་ནི་དེ་ངོས་ནས་ད་གང་ལྟར་དེ་ག་རེ་ཟ་ཨ་རི་གི་དེ་རེད་ཕར་ཕུད་ཐུབ་མཁན་དེ་རེད་མཚོན་ཆ་ད་ཨེག་ཊམ་ལ་ཁེ་ཏིག་ཞེད་སྣང་ཚ། ཨ་ནི་ཨེག་ཊམ་དང་མ་འདྲ་བ་ཏིག་ཟིན་ད་ཐེངས་གསར་བ་ཞིག་གང་ལྟར་ཅིག་བཟོ་སོང་རེད་བ། འོ་དེ་འདྲའི་གང་ལྟར་ཕར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཨེག་ཊམ་དེ་ཕར་གང་ལྟར་ད་ཨ་རི་ནས་ཡུཀ་རེན་ལ་གང་ལྟར་ད་བཏང་ང་རེད་ལབ་མཁན་དེ་རེད་ད་ཕར་ད་འགྲེལ་བཤད་དེ་འདྲ་དང་པོ་ད་ཨ་རི་དེ་རེད་ད་ཁ་ས་དེ་བདེ་སྲུང་སྒང་ལ་དེ་རེད་ད་ལམ་སྟོན་བྱས་ད་ཇེག་སེ་ལི་ཝན་གང་ལྟར་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་ང་ཚོ་ཁ་ས་དེ་ཨ་རི་དེ་རེད་ད་གང་ལྟར་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་དེ་ད་ཁ་སང་དུ་གང་ལྟར་ད་ཅིག་བཏང་ཚར་བྱས་རེད་བ། ཨ་ནི་དེ་ཁ་སང་དུ་བཏང་ཡ་ཙམ་མ་ཡིན་པ་ཨ་ནི་ད་ད་ལན་ད་ཨ་རིའི་ཌོ་ལར་ཐེར་འབུམ་60་དེ་དང་ད་ཅིག་རོགས་སྐྱོར་བྱས་རེད་བ། འོ་དེ་གི་རོགས་སྐྱོར་དེ་ནང་ལ་ད་གང་ལྟར་ད་ལྟ་དེ་གི་རིགས་དེ་མཚོན་ཆ་དེ་ཡང་ག་ལ་གང་འཚམ་གང་ལྟར་ད་མང་པོ་ཞིག་གང་ལྟར་བཏང་གི་ཡིན་ཟེར་གང་ལྟར་ཕར་མདང་དགོང་ད་གང་ལྟར་ད་གསལ་བསྒྲགས་རོགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་མུ་ཐུག་ཁ་ས་ད་ལྟ་དེ་ད་ཨ་རི་གི་དེ་རེད་ད་ཁ་སང་དུ་ད་དེ་མཚོན་ཆ་དེ་གང་ལྟར་བཏང་རེད་བ། འོ་དེ་བཏང་ཡ་དེ་གང་ལྟར་ར་ཤི་ཡ་ནས་གང་ལྟར་སྐྱོན་བརྗོད་སོགས་ག་ལ་གང་འཚམ་ཅིག་བྱས་རེད་བ། ཨ་ནི་ད་དེ་སྐྱོན་བརྗོད་དོ་ཞིག་གང་ལྟར་ད་ཕར་དེ་ད་ལན་ད་ཨ་རི་གི་བཏང་ང་དེ་རྦད་དེ་གང་ལྟར་ད་དེ་འགན་མ་འཁུར་བའི་བཟོ་འདྲ་ཡང་མིན་ན་རྦད་དེ་གང་ལྟར་ད་ས་མཚམས་དང་མ་སོ་རྦད་དེ་འགལ་རྒྱུ་རེད་རེད་བ། ཨ་ནི་དེ་ལས་ཞེད་སྣང་ཚ་དེ་གང་ལྟར་ད་ད་ལན་ད་ཨ་རི་གི་དེ་རེད་གང་ལྟར་ཕར་ཐག་རིང་པོ་བཏང་རྒྱུ་གི་མཚོན་ཆ་དེ་རྒྱ་ཆེ་གང་ལྟར་ཡུཀ་རེན་གྱི་བེད་སྤྱོད་བྱས་དེ་ད་ར་ཤི་ཡའི་སྐམ་ས་ཆེན་མོ་དང་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མེ་གཉིས་བར་ལ་གང་ལྟར་ཐུག་ཐུབ་མཁན་དེ་རེད་ད་ཟམ་པ་གི་བཟོ་འདྲ་ཡང་དེ་རེད་གང་ལྟར་ཕར་མེ་འཁོར་ལྕགས་ལམ་རེད་བ། འོ་ཚུར་རྒྱ་ཆེ་གང་ལྟར་ད་གཏོར་སྐྱོན་བཏང་གང་ལྟར་ད་ཉེན་ཁ་འདྲ་བོ་ཞིག་ཡོད་རེད་ཟེར་གང་ལྟར་ཕར་མདང་དགོང་ད་ཅིག་ཁ་ལོ་བཏང་ཚོ་སྐྱོན་བརྗོད་སོགས་ད་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བྱས་ཤག་ད་དེ་ཆེ་བ་ནང་དེ་ད་ང་ཚོ་ཁ་ས་དེ་ཡུཀ་རེན་གྱི་དེ་རུ་གཏོར་གི་མི་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་དེ་ང་ཚོ་དཔེར་ན་ཆ་ང་ཚོ་ཁ་ས་དེ་ད་ཨ་རི་གི་བཏང་རྒྱུ་དེ་རེད་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་ང་ཚོ་ཨེག་ཊམ་འདྲ་བོ་འདྲ་ཆ་བཞག་ན་ད་ང་ཚོ་ཁ་སང་དུ་ང་ཚོ་དབྱིན་ཇི་དང་ད་ཧྥ་རན་སི་གཉིས་གང་ལྟར་ད་མཚོན་ཆ་ཅིག་ཐག་རིང་པོ་ལ་ཕུད་ཐུབ་མཚོན་ཆ་བཏང་རེད་བ། འོ་དེའི་མཚོན་ཆ་ད་ཨ་རི་གི་བཏང་རྒྱུ་ཏིག་ཙམ་མགྱོགས་པ་སླེབས་ཡོད་ལ་རེད་བ། ཨ་ནི་དེ་མགྱོགས་པ་ཙམ་མ་ཡིན་པ་ཨ་ནི་ཨ་རི་གི་བཏང་རྒྱུ་གི་མཚོན་ཆ་དེ་ཡིན་གཅིག་ག་ཅིག་ག་ཚོ་བར་སྣང་ནས་རྦད་དེ་ག་ལ་གནམ་གྲུ་བརྒྱུད་བྱས་དེ་གཞུ་གས་དེར་ཁེལ་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ད་ང་ཚོ་མོ་ཊ་བརྒྱུད་ནས་ག་ད་གཞུ་ཐུབ་ཀྱི་བཟོ་འདྲ་ཡང་མིན་དེ་ང་ཚོ་ཊྲག་དེ་འདྲ་བརྒྱུད་ནས་ག་ད་ད་ཁུར་བྱས་ག་ད་གཞུ་ཐུབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཚོན་ཆ་ཏིག་ཙམ་ད་མགྱོགས་པ་ཡོད་བཟོ་འདྲ་ཡང་མིན་ཏིག་ཙམ་ད་གཞུ་ཡས་གང་ལ་ག་ད་སྟབས་བདེ་བའི་དེ་ག་ད་ཕལ་ཅིག་གནས་ཚུལ་ར་ཡོང་རེད་བ། འོ་དེ་ཚོ་ལ་ལྟ་ཡས་སྐབས་སུ་ཡང་དེ་ཏིག་ཙམ་ད་ཁ་ལོ་ད་ཡག་ག་བཟོ་འདྲ་ཡང་མིན་དེ་ལ་ཏིག་ཙམ་ད་ཁྱད་ཆོས་གང་ད་དམིགས་བསལ་བ་རེད་དེ་ག་ད་ཕལ་ད་འགྲེལ་བཤད་ཅིག་ད་ཅིག་ཆར་ཅིག་རྒྱག་འདུག་ཨོ། ད་ཡིན་ན་དེ་བཏང་ང་ནང་ད་ཡང་ཕའི་དམག་ས་ནང་ད་ག་ཚོད་ཞིག་ཕེབས་ནས་འགྱུར་བ་བཏང་འདུག་ཡང་མིན་ན་གང་ལྟར་ཕའི་ནང་ལ་ཁྱད་པར་ག་ཚོད་བཟོ་ཡིན་ད་ད་དུང་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ས་དེ་ད་མདང་དགོང་ད་གང་ལྟར་ད་ཨ་རི་གི་མཚོན་ཆ་དེ་རྦད་དེ་གང་ལྟར་བཏང་ཚར་ཡོད་དེ་ད་ཕའི་གནས་ཚུལ་དེ་རེད་བ། འོ་དེ་གནས་ཚུལ་དེ་ཚར་རེད་དེ་ལ་ད་གང་ལྟར་གསར་འགོད་པ་བཟོ་འདྲ་ཡང་མིན་ན་གང་ལྟར་མི་མང་པོ་ཞེ་པོ་ཅིག་ནས་ད་གང་ལྟར་དེའི་སྒང་ལ་དྲི་བ་གལ་ཆེ་དེ་ག་རེ་བཏང་ས་དེ་གང་ལྟར་དེ་གི་མཚོན་ཆ་དེ་ངོས་ནས་ད་ཕའི་དམག་ས་ནང་ལ་དམིགས་བསལ་གྱི་འགྱུར་བ་ཞིག་བཏང་གི་རེད། ཡང་མིན་ན་དམིགས་བསལ་དེ་གང་ལྟར་ཕའི་ཁྱད་པར་འདྲ་བོ་ཞིག་བཟོ་གི་རེད་བཟོ་གི་མ་རེད་གང་ལྟར་ཕའི་དྲི་བ་ཞེ་པོ་ཞིག་གང་ལྟར་ཅིག་ཡོང་རེད་བ། འོ་དེའི་དྲི་བ་དེ་ལ་ད་ལན་ག་རེ་ཡོད་ས་གང་ལྟར་དེ་གི་མཚོན་ཆ་དེ་གི་རྒྱ་སྐྱེད་ཀྱི་གང་ལྟར་ཡུཀ་རེན་ལ་གང་ལྟར་ཕན་ཞིག་ཐོགས་ཀྱི་རེད་བ། ཡིན་ན་ཕན་ཐོགས་ཡ་དེ་ཤུགས་ནས་ཡང་རྦད་དེ་ཕའི་ནང་ལ་ཞེ་པོ་འགྱུར་བ་བཏང་ད་ཨ་ནི་ཕའི་ནང་ལ་ཞེ་པོ་ཞིག་གང་ལྟར་ཕའི་ཁྱད་པར་དེ་ལ་བཟོ་ཐུབ་ཡ་ད་ཁག་པོ་འདྲ་བོ་རེད་ལ་འདི་ལ་ད་ཕའི་ད་ འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་སོང་ཙང་གང་ལྟར་ད་ལམ་སང་གང་ལྟར་དཔེ་འགྱུར་བ་བཏང་ཡ་འདྲ་བོ་ད་ཁག་པོ་ཆགས་ད་བྱེད་རོགས། ད་ཡིན་ན་འདི་གང་ལྟར་ཕན་ཞིག་ད་རྒྱ་རྒྱ་རྒྱ་གང་ལྟར་ཐོགས་རོགས། ད་དཔེར་ན་ཕན་ཐོགས་སྟངས་ད་གང་ལྟར་ཁ་ས་འདི། ད་ལྟ་བར་དུ་ད་ར་ཤི་ཡ་དེར་ཡུཀ་རེན་གྱི་ས་ཁུལ་ནང་ད་20%ཙམ་གང་ལྟར་ཅིག་ཟ་རོ། འོ་དེ་20%ནང་ལ་ཡོད་རྒྱུ་གང་ལྟར་ད་ས་ཆ་ཐག་རིང་པོ་ཁ་ཤས་ནང་ལ་ར་ཤི་ཡའི་དམག་སྒར་བཟོ་ར། ར་ཤི་ཡའི་མཚོན་ཆ་ཞིག་མཛོད་ཁང་བཟོ་ར། ཡང་མིན་དེར་ར་ཤི་ཡའི་དེར་གང་ལྟར་དམག་དང་འབྲེལ་བ་ཡོད་གང་ལྟར་ལྟེ་གནས་གལ་ཆེན་མང་པོ་ཞིག་རོ། འོ་དེ་ཚོ་ནང་ལ་ཨ་ནི་སྤྱིར་བཏང་གི་མཚོན་ཆ་གི་སྙོབ་ཀྱི་མ་རོ། ཕར་གང་ལྟར་གཏོར་ག་རོ། འོ་དེ་འདྲ་སོང་ཙང་ད་ཐག་རིང་པོ་དེ་ཅིག་ཐག་རིང་པོར་ཕེབས་ཐུབ་མཁན་མཚོན་ཆ་བཏང་ག་སོ། ཨ་ནི་དེ་ཚོ་ཕར་ཐད་ཀར་གཏོར་ཐུབ་ཡ་བཟོ་ར། ཨ་ནི་དེ་ཚོ་གང་ལྟར་ཕར་ཅིག་སྙོབ་ཀྱི་རོ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་འདི་གང་ལྟར་ཕན་ཞིག་ད་གང་ལྟར་རྒྱ་རྒྱ་རྒྱ་ཐོགས་ཡ་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་ཡིན་དུས་ད་ང་ཚོ་ད་ལྟ་དེ་ལ་ད་ད་ལྟ་ང་ཚོ་དྲི་བ་གལ་ཆེ་དེ་ག་རེ་ཟེར་ན། ད་ཨ་རི་གི་ནས་ད་དེ་འདྲའི་གང་ལྟར་ཕར་ཐག་རིང་གང་ལྟར་ཐག་རིང་ཕེབས་ཐུབ་མཁན་མཚོན་ཆ་དེ་གང་ལྟར་དེ་བཏང་ཚར་བ། འོ་དེ་འདྲ་སོང་ད་ཨ་ནི་ཨ་རི་གི་རྗེས་ནས་ད་འཇར་མ་ནི་གི་ནས་ད་བཏང་གི་རེད་བཏང་གི་མ་རེད་ལབ་ཡ་ག་ད་ད་དེ་དྲི་བ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་སླེབས། འོ་ད་དེ་ཡང་དཔེར་ན་ད་དེ་ད་ཁ་སང་དུ་ང་ཚོ་ཁ་ས་དེ་དབྱིན་ཇི་དང་ད་ཧྥ་རན་སི་གཉིས་ཆ་ག་ནས་ད་རེད་ད་གང་ལྟར་ཐག་རིང་པོར་ཕེབས་ཐུབ་མཁན་མཚོན་ཆ་དེ་ཕར་ཡུཀ་རེན་ལ་གང་ལྟར་བཏང་རེད་བ། འོ་དེ་བཏང་ཚར་རེད་ཅེས་ད་གང་ལྟར་ཡུཀ་རེན་ཡིན་ན་རེད། ད་ལྟ་ཡུཀ་རེན་ལ་དེ་རེད་ད་རྒྱབ་སྐྱོར་བྱེད་མཁན་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་ད་དྲི་བ་དེ་ཐད་ཀར་འཇར་མ་ནི་དང་ཨ་རི་ལ་སླེབས་ཀྱི་རེད་བ། ད་དེ་ཡང་དཔེར་ན་ང་ཚོ་འཇར་མ་ནི་གི་ཟེར་རྒྱུ་དེ་རེད་ད་ཕར་ཐག་རིང་པོར་ཕེབས་ཐུབ་མཁན་མཚོན་ཆ་ད་ཁ་སང་ང་ཚོ་དེ་ད་ཊོ་རེ་སི་དང་ཨ་ནི་ཨ་རི་གི་ཟེར་རྒྱུ་ད་ཨེ་ཊམ་གཉིས་དེ་ཕར་ཡིན་གཅིག་ཁ་ཅིག་ད་བཏང་དགོས་རེད་ཟེར་འདི་ག་ཚོད་པ་དེ་གནོན་ཤུགས་ཤིག་སླེབས་སོང་། ཨ་ནི་དམིགས་སུ་བཀར་བྱས་ད་འཇར་མ་ནི་ལ་ད་དྲི་བ་ཞེ་པོ་ཞིག་གང་ལྟར་སླེབས་རེད་བ། འོ་དེ་དྲི་བ་སླེབས་ཀྱི་ཟེར་ད་འཇར་མ་ནི་ཅང་སི་ལར་ངོས་ནས་ཕར་ད་འགྲེལ་བཤད་ག་རེ་རྒྱག་ཟེར་ད་གང་ལྟར། གལ་སྲིད་ཨ་རི་གིས་བཏང་ཡོད་ན་ཨ་ནི་འཇར་མ་ནི་གིས་ད་བཏང་ཡ་ཡིན་མི་འདུག་ད་ཕར་ཁོས་འགྲེལ་བཤད་རྒྱག་གི་འདུག་བ། ད་དེ་ཡང་དཔེར་ན་འགྲེལ་བཤད་རྒྱག་སྟངས་ད་གང་ཚོ་ཁ་ས་དེ་ད་འཇར་མ་ནི་གིས་དེ་རེད་ཕར་ད་ལྕགས་ཁྲབ་འཁོར་ལོ་ཡིན་དེ་གང་ཚོ་ཕར་ཊེང་བཏང་ཡ་ག་ལ་གང་ལྟར་ཕར་རྒྱུ་མཚན་རེད་བ། འོ་དེ་འདྲ་བོ་ཅིག་ཁོས་སླེབས་སོང་། ད་དཔེར་ན་ཁ་ས་དེའི་སྐབས་སུ་ན་དེ་འཇར་མ་ནི་ཅང་སི་ལར་ག་ལ་ཟེར་ན་ཨ་ནི་གལ་སྲིད་དེ་ད་ཨ་རི་གིས་ཟེར་རྒྱུ་དེ་རེད་ད་ལྕགས་ཁྲབ་འཁོར་ལོ་དེ་ད་M1ལབ་མཁན་དེ་ཕར་ཡུཀ་རེན་ལ་བཏང་ཡོད་ན་ཨ་ནི་ང་ཚོ་འཇར་མ་ནི་གིས་ཟེར་རྒྱུ་དེ་རེད་ད་ལེ་པར་2ཡང་ཕར་ཡུཀ་རེན་ལ་བཏང་དགོས་ཟེར་ན་ད་ཁོ་དེ་རེད་ག་ད་ཕར་ཐག་བཅད་རོགས་བྱས་རེད་བ། འོ་དེ་ཐག་བཅད་བྱས་སོང་ད་ཨ་རི་གིས་དེ་བཏང་ཡ་དེ་ཁས་ལེན་བྱས་རེད་བ། ཨ་ནི་དེ་ཁས་ལེན་བྱས་ཚར་ད་འཇར་མ་ནི་ཁོ་རང་གིས་བཏང་རེད་བ། འོ་དེ་ནང་དེ་ད་ཁ་སང་དུ་བ་ད་ཁོའི་སྐད་ཆ་ད་ག་རང་ལབ་རོགས། ད་གང་ལྟར་ཨ་རི་གིས་ཐག་རིང་པོ་ལ་ཕེབས་ཐུབ་མཁན་མཚོན་ཆ་བཏང་ཡོད་ན་ཨ་ནི་ང་ཚོ་འཇར་མ་ནི་གིས་བཏང་དགོས་ཟེར་གང་ལྟར་དེ་བཏང་དགོས་འདུག་དེ་ག་ད་ཕར་རྣམ་འགྱུར་བསྟན་སོང་བ། འོ་དེ་འདྲ་སོང་ཙང་ད་ད་ལྟ་དེ་ལ་འཇར་མ་ནི་གིས་བཏང་གི་རེད་བཏང་གི་མ་རེད་ག་ད་ད་ལྟ་ཆ་ཕར་དྲི་བ་འདྲ་བོ་ཅིག་སླེབས་འདུག་འོ། ད་ཡིན་ན་དྲི་བ་དེ་སླེབས་པ་ནང་དེ་ག་ད་ད་ལྟ་རང་གི་ཕར་ད་ང་ཚོ་གནས་སྟངས་ལ་ལྟ་བ་ན་དེ་ད་བཏང་ཡ་ཁག་པོ་ཆགས་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ང་ཚོ་ཚེས་24གི་ཉིན་དེ་ད་ང་ཚོ་དབྱིན་ཇི་གི་སྲིད་བློན་དེ་ད་རི་ཤི་སུ་ནག་དེ་ཕར་ད་འཇར་མ་ནི་ནས་གང་ལྟར་ཅིག་སླེབས་རེད་བ། འོ་སླེབས་འདུག་འོ་ཕ་གི་ནང་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་དང་ཨ་ནི་ད་རི་ཤི་སུ་ནག་གཉིས་གང་ལྟར་ཕར་ཐུག་བྱས་དེ་རེད་ད་ཡུཀ་རེན་གང་ལྟར་དཀའ་ངལ་ལ་གྲོས་བསྡུར་འདྲ་བོ་ཞིག་གང་ལྟར་བྱས་རེད་བ། འོ་དེ་གྲོས་བསྡུར་བྱེད་སྐབས་སུ་ད་ཅང་སི་ལར་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ན་གང་ལྟར་ད་ཁ་ས་དེ་ད་ལྟ་གི་ད་ཨ་རི་གི་དེ་ཁ་ཞིག་བཏང་ཡིན་ན་དེ་བཏང་ནང་ད་ག་ད་ང་ཚོ་འཇར་མ་ནི་གི་ད་དེ་བཏང་ཐུབ་ས་མ་རེད་དོ། དེ་འདྲ་ད་ཕར་ཁོ་རང་ཡིན་ད་སྐད་ཆ་བཤད་རེད་བ། འོ་དེ་བཤད་ཙམ་མ་ཡིན་པ་ག་ད་དེ་བཏང་ཐུབ་ཀྱི་མེད་ན་ག་ད་ང་ཚོ་འཇར་མ་ནི་གི་ནས་ག་ད་ཕར་དེ་གང་ཡག་ཡག་དེ་བྱས་ཟེར་བ་ཡང་མིན་ན་ག་ད་ཕར་དེ་རོགས་པ་ཡག་ཤོས་ཡང་མིན་ན་ག་ད་ཡུ་རོབ་ནང་ང་ཚོས་ཕར་དེ་ད་རོགས་པ་ཤུགས་ཆེ་ཆེ་དེ་བྱས་ཡིན་ད། དཔེར་ན་ཆ་བཞག་ན་ཕར་དེ་ད་ལྟ་བར་དུ་ག་ད་བཏང་ཡག་ག་ད་གཏོང་ཕར་ང་ཚོ་ཁ་ས་དེ་རོགས་སྐྱོར་བྱས་ན་ཤུགས་ཆེ་ཆེ་ད་ཨ་རི་དང་ཨ་ནི་གཉིས་པ་དེ་ག་ད་འཇར་མ་ནི་གི་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ཕར་དེ་ང་ཚོ་གི་ད་ཡག་ཤོས་བྱས་ས་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་རང་གི་སྐབས་སུ་ག་ད་ཡུཀ་རེན་ལ་དགོས་མཁོ་ཆེ་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་ད་པེ་ཊྲི་ཡོཊ་དེ་ཁ་སང་ཐོག་རེ་ང་ཚོ་བཏང་ཚར་ཡིན་པ་ཟེར་བ། འོ་དེ་འདྲ་སོང་ཙང་གང་ཟག་ཐག་རིང་པོར་ཕུལ་དོན་ཆེ་ཆེ་བཏང་ཐུབ་ཀྱི་མེད་ན་ག་ད་དེ་ལས་ཡང་ཞིག་པའི་ག་ད་ང་ཚོས་རོགས་སྐྱོར་དེ་བྱས་ཡིན་ད་ཟེར་ག་ད་ཕར་ཁོ་རང་གི་འགྲེལ་བཤད་བྱེད་རུ་བ། འོ་དེ་ད་ཡི་སྐབས་སུ་ག་ད་ད་ཏིག་ད་བཏང་ཡ་དེ་ཁག་པོ་འདྲ་བོ་ཞིག་ག་ད་ཅིག་ཡིན་པའི་ཟེར་ར་ཤར། ད་ཡིན་ན་ག་ཡང་སང་ཉིན་ན་རྒྱ་ཆེ་རྒྱ་ཡང་འགྱུར་བ་དེ་ག་ད་ཅིག་ཡོང་སྲིད་ཟེར་བ། འོ་དེ་འདྲ་སོང་ད་ག་ད་བཏང་གི་ཡིན་པའི་ད་དུ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། དེ་ཕྱི་ད་ཡིན་མིན་ང་ཚོ་ཏིག་ད་གནས་ཚུལ་འདྲ་བོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་དེ་ཕལ་ཆེར་ད་ང་ཚོ་ཟླ་ངོ་དེ་ད་སྤྱི་ཟླ་4པའི་དེ་ད་ཚེས་24གི་ཉིན་དེ་ང་ཚོ་ཕེབས་ད་ར་ཤི་ཡའི་ནང་ལ་ཡོད་དེ་རེད། ད་ར་ཤི་ཡའི་དེ་རེད་ད་བདེ་སྲུང་བཀའ་བློན་དེ་ད་གཞོན་པ་ལའོ་རེན་དེ་ང་ཚོ་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་Deputy དེ་ད་Defense Minister རེད་བ། འོ་དེ་དེ་འདྲས་ག་ད་ཁ་ལོ་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་དེ་ད་ཕེབས་ཅིག་ཟིན་ཤག་ཨོ། ཨ་ནི་ཁོ་རང་གི་མིང་ལ་ད་ང་ཚོ་དེ་རེད་ཤག་ཏི་མུར་ད་ཨི་ཝན་ནོ་ལབ་མཁན་དེ་གང་ལྟར་ཅིག་དཔོན་རིགས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་རེད་བ། ཨ་ནི་ཁོ་རང་ད་ངས་ལ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་དབྱིན་ཇིའི་ཐོག་བཤད་ན་Deputy Defense Minister ཨ་ནི་བོད་སྐད་བྱས་ན་ཕལ་ཆེར་ད་བདེ་སྲུང་བཀའ་བློན་གང་ལྟར་ད་གཞོན་པ་འདྲ་བོ་ཞིག་གང་ལྟར་ཆགས་ཕལ་ཆེར་ཆགས་ཟེར། འོ་ད་ཁོ་རང་ཟིན་ཅིག་རེད་བ། ཨ་ནི་ཁོ་རང་ཟིན་གྱི་ད་གང་ལྟར་རྒྱུ་མཚན་ནི་ད་གང་ལྟར་ཁོ་རང་གི་ད་གང་ལྟར་ཕར་ལྐོག་ཟ་རུལ་སུངས་དེ་རེད་ད་ལས་ཀ་བྱས་སོང་ར། ཡང་མིན་ན་ལྐོག་ཟ་རུལ་སུངས་དེ་རེད་གང་ལྟར་བྱས་ཡོད་དེ་རེད་ད་ཕར་ད་ཁ་ལོ་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཁོ་རང་ཟིན་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་བཞག་ནི་ཟིན་མེད་ཙམ་མ་ཡིན་པ་གང་ལྟར་ད་ལྟ་དེ་ལ་ཁོ་རང་ལ་གང་ལྟར་ཕར་ད་དྲི་རྩད་བྱས་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ར། དེ་ཙམ་མ་ཡིན་པ་ག་ཚོད་ད་གང་ལྟར་ད་ཁོ་རང་ཟིན་མེད་ག་ཚོད་ད་ཕར་རྒྱུ་མཚན་ག་ཚོད་ལྐོག་ཟ་རེད་བ། འོ་དེ་ངན་འབྲེལ་དུ་དེ་འདྲ་བོ་བྱས་ཡོད་ན་གང་ལྟར་རྒྱ་ཁོ་རང་བཙོན་ཁང་ནང་མང་པོ་ལྷག་ག་ཡིན་འདི་གང་ལྟར་ཕར་ད་ཅིག་གནས་ཚུལ་ཅིག་ད་ལྟའི་ཆར་ཅིག་ཐོན་འདུག་འོ། ཨ་ནི་དེ་མིན་ང་ཚོ་ཁ་ཚ་ད་ལྟ་དེ་ད་ལྟ་ཁོ་རང་གཟིམ་མལ་དང་འབྲེལ་ཡོད་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ད་ལྟ་དེ་གང་ལྟར་ཁོ་རང་དེར་ལྐོག་ཟ་རུལ་སུངས་བཀང་ཡོད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཁོ་དང་ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་གཉིས་བར་ལ་གང་ལྟར་ད་ཕར་འབྲེལ་བ་བྱས་ཡོད་ཟེར་བ་ཡང་གང་ལྟར་ཁོ་གཉིས་མཉམ་རུབ་ཀྱི་དོན་དེར་ད་གང་ལྟར་ཕར་ལྐོག་ཟ་རུལ་སུངས་དེར་ལས་ཀ་ཅིག་བྱས་ཡོད་དེར་ད་ལྟ་ཕར་ཡང་གནས་ཚུལ་ཞིག་གང་ལྟར་ཅིག་དེ་ཨོ། ད་ཡིན་ན་དེ་གི་གནས་ཚུལ་ཡང་ད་ལྟའི་ཆར་ང་ཚོ་སྤྱིར་བཏང་གི་ད་གང་ལྟར་ཁ་ལོ་ད་གསར་ཁང་ཁ་ཤས་ནས་དེ་ཡང་ཙམ་ཞིག་པ་ཡང་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཁྲིམས་ཁང་གི་ཟུར་ད་ཡང་དེ་རེད། ཉེན་རྟོག་ལས་ཁུངས་ད་དེ་རེད། གང་ལྟར་ཕར་ད་ཅིག་དེ་འདྲའི་གནས་ཚུལ་ཡོད་དེ་རེད། འགྲེལ་བཤད་འདྲ་བོ་ད་གལ་ཆེ་མི་འདུག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་དེ་གི་ད་ལྟ་བདེ་སྲུང་བཀའ་བློན་གཞན་པ་དང་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་གཉིས་པ་ད་ལྟ་འབྲེལ་བ་ཡོད་ཟེར་བ། ཨ་ནི་འབྲེལ་བ་ཡོད་ཙམ་མ་ད་ཁོ་གཉིས་ཀྱི་དེ་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་དེ་ད་ལྟ་རྐྱེན་བྱས་ཟེར་བ། ད་ལྟ་ན་ནིང་ད་ལྟ་2023སྐབས་སུ་ད་ལྟ་ར་ཤི་ཡ་དེར་ད་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་སྐོར་ད་ལྟ་པུར་ཀོ་ཤོན་གྱིས་ད་ག་རང་སྐད་ཆ་བཤད་སོང་བ། དཔེར་ན་དེའི་སྐབས་སུ་གང་ལྟར་ཁོ་གཉིས་དཔེ་དེ་ལྐོག་ཟ་རུལ་སུངས་བྱས་ཟེར་བ། ཡང་ན་གང་ལྟར་ཁོ་གཉིས་གང་ལྟར་ཕའི་ནང་ལ་ལས་ཀ་ཡག་པོ་བྱེད་ཀྱི་མེད་དེ་རང་ད་ཕའི་སྐྱོན་བརྗོད་མང་པོ་རོགས་གང་ལྟར་བྱས་སོང་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ཁོ་གཉིས་ད་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་རེད་ཤག་དེ་ཡིན་ན་ད་གང་ལྟར་དེ་འབྲེལ་བ་དེ་ཡོད་པ་ནང་ད་ཡང་རྗེས་ལ་གང་ལྟར་ད་ཕའི་དཀའ་ངལ་ད་དེ་འདྲ་ཁ་ས་དེ་སར་གེ་ཤོའི་གུ་ལ་གང་ལྟར་དཀའ་ངལ་རོགས་འཕྲད་ཀྱི་མི་འདུག་ད་དེ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ད་མདང་དགོང་ད་ཕའི་ང་ཚོ་ཨ་རི་གི་དེར་གྲོས་ཚོགས་ཀྱི་ནང་ལ་ད་གང་ལྟར་ཨ་རི་གི་དེར་ད་ཕ་ཡུཀ་རེན་དེར་ད་རྒྱབ་སྐྱོར་བྱས་དེར་ད་གང་ལྟར་ཌོ་ལར་ཐེར་འབུམ་60དེར་གྲོས་ཆོད་ད་ཕའི་རྒྱབ་སྐྱོར་ད་གང་ལྟར་ཕའི་ཤུགས་ཆེ་བོ་རེ་གང་ལྟར་ཅིག་བྱས་ཡ་མ་གང་ལྟར་དེར་གང་ལྟར་འོས་ཤོག་གང་ལྟར་ད་ཤུགས་ཆེ་བོ་གང་ལྟར་ཅིག་བླུགས་རེད་བ། འོ་དེ་དེ་ནི་གང་ལྟར་ད་ཁྲིམས་འགལ་བྱུང་ཟེར་བ། འོ་དེ་ཁྲིམས་ཙམ་མ་ཡིན་པ་ཨ་ནི་ད་དེ་ད་མདང་དགོང་ད་ཡང་དེ་ད་ཨ་རི་གི་གྲོས་ཚོགས་ནང་ལ་འགོ་ནས་དེ་ད་ཁྲིམས་གསར་བ་རེ་གང་ལྟར་ཅིག་ཟེར་ཤར་བ། འོ་ད་དེ་གི་ཁྲིམས་གསར་བ་དེ་གང་ལྟར་ཕའི་བྱེད་ལས་གཙོ་བོ་དེ་ག་རེ་ཟེར་ད་དེ་གང་ལྟར་དེ་གི་ཁྲིམས་དེ་ཨ་རིའི་སྲིད་འཛིན་བྷའི་ཌེན་ལ་དམིགས་བསལ་གྱི་ཐོབ་ཐང་སོགས་དང་ད་དམིགས་བསལ་དེ་གང་ལྟར་དབང་ཆ་ཞིག་གང་ལྟར་སྤྲད་ཤག་ཨོ། ཨ་ནི་ད་དེ་གི་དམིགས་བསལ་གྱི་དབང་ཆ་དེ་ག་རེ་ཟེར་ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་ནས་ཡིན་ན་རེད། ད་ལྟ་ར་ཤི་ཡ་ནས་ཚུར་གང་ལྟར་ཡུཀ་རེན་ལ་གང་ལྟར་བཙན་འཛུལ་དེ་བྱས་པ་ནས་བཟུང་བྱས་ད་ལྟ་ར་ཤི་ཡ་དེ་རེད་ད་གཞུང་གི་ད་ང་ཚོ་རྒྱུ་ནོར་སོགས་ར་ཡང་དེ་ར་ཤི་ཡའི་ཚོང་པ་ཚོ་ད་ལྟ་རྒྱུ་ནོར་མང་པོ་ཞེ་པོ་ཅིག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་ཚོ་ད་ཕར་ད་གཞུང་བཞེས་ཚོ་ཞིག་བཏང་རེད་བ། འོ་དེ་གི་གཞུང་བཞེས་བཏང་རྒྱུ་དེ་ད་རྒྱུ་ནོར་དེ་ཚོ་ཐད་ཀར་གང་ལྟར་ཕར་ད་ཡུཀ་རེན་ལ་གང་ལྟར་བཏང་ཡོད་ཟེར་བ། ཨ་ནི་ཡུཀ་རེན་ལ་བཏང་གི་རྒྱུ་མཚན་དེ་གང་ལྟར་ད་ད་ལན་ད་དམག་དེ་ཤོར་ནས་བཟུང་སྟེ་ད་ར་ཤི་ཡ་འདིར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཡང་མིན་ན་ཡུཀ་རེན་ས་ཆ་མང་པོ་ཞེ་པོ་ཞིག་ད་གཏོར་བཤིག་བཏང་རེད་བ། འོ་དེ་གཏོར་བཤིག་བཏང་ད་འགོ་ནས་ཡ་འཛུགས་སྐྲུན་བྱས་གང་ལྟར་བཏང་ཡ་དེ་རིང་ད་ཕར་ཅིག་གང་ལྟར་ད་ཁ་ལོ་ད་དབང་ཆ་སོགས་ར་ད་ཨ་རིའི་སྲིད་འཛིན་བྷའི་ཌེན་ལ་གང་ལྟར་ཅིག་སྤྲད་ཤག་ཨོ། ད་ཡིན་ན་དེའི་དབང་ཆ་དེ་སྤྲད་པ་ནང་དེ་ད་བྷའི་ཌེན་ངོས་ནས་དེ་ལམ་སང་ཕར་ད་ཡང་ཡུཀ་རེན་ལ་བཏང་ཡ་དེ་གང་ལྟར་དེ་ཆ་སེང་པོ་རོ་གང་ལྟར་ཅིག་ཆགས་འདུག་རེད་བ། ད་དེ་དཔེར་ན་དེ་འདྲ་བོ་ཅིག་ལམ་སང་དེ་ཚང་མ་གཞུང་བཞེས་དང་ལམ་སང་བཏང་ཡ་ན་ཨ་ནི་དེ་གི་ཤུགས་ནས་རྒྱལ་སྤྱིའི་ད་ཨ་རི་གི་དེ་རེད་ད་ང་ཚོ་ད་པེ་ཤ་ད་ཌོ་ལར་དེ་ད་འཛམ་གླིང་རྒྱལ་སྤྱི་ནང་ཞེ་པོ་ཞིག་ད་འགྲོ་ཡོད་རེད་བ། འོ་དེ་འགྲོ་བ་གང་ལྟར་ཕར་ཏིག་ཙམ་དཀའ་ངལ་འཕྲད་སོང་ར། ཡང་མ་ཌོ་ལར་གང་ལྟར་ཕར་ད་ཅིག་ད་གང་ལྟར་ག་ལོ་ང་ཚོ་དེ་ག་ཚ་དབང་ཤུགས་ཤོར་བ། འོ་དེ་གང་ལྟར་དཀའ་ངལ་ཞིག་འཕྲད་ཡས་གང་ལྟར་ད་ཉེན་ཁ་ཡོད་ཟེར་གང་ལྟར་ཕར་འགྲེལ་བཤད་ད་དེ་ཆ་ལ་ད་དེ་ག་ཚ་ཨ་རི་གི་དེ་གྲོས་ཚོགས་གང་ལྟར་ཨ་རི་གི་དེ་ད་ང་ཚོ་ག་ཚ་དེ་ཆབ་སྲིད་ཚོགས་པ་ད་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་གང་ལྟར་མི་ཁ་ཤས་དེ་གང་ལྟར་ཕར་འགྲེལ་བཤད་གང་ལྟར་བྱེད་རུང་ཨོ། ཨ་ནི་དེ་ཙམ་མ་ད་ང་ཚོ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་མཐོ་རིམ་གྱི་དཔོན་རིགས་ཁ་ཤས་ཀྱིས་ད་གང་ལྟར་དེ་གི་ད་བྷའི་ཌེན་གྱི་གང་ལྟར་དབང་ཆ་དང་དེ་གང་ལྟར་ཕར་དྲི་བ་ཞིག་སླེབས་ར། ཨ་ནི་དེ་དྲི་བ་དེ་ག་རེ་ཟེར་གང་ལྟར་ད་དེ་ད་ཨ་རི་གི་དེ་རེད་ད་གཞུང་བཞེས་གཏོང་རྒྱུ་པེ་ཤ་དེ་ཐད་ཀར་ཕར་ཡུཀ་རེན་བཏང་ཡ་དེ་ཁྲིམས་དང་མཐུན་གྱི་ཡོད་དང་མེད་གང་ལ་ད་དེ་ཅག་དང་རྙོག་དྲ་ཞིག་གང་ལྟར་ཞིག་ཡུ་རོབ་ཚོ་སླེབས་རེད་བ། འོ་ད་ར་སོང་ཙང་ཨ་ནི་དེ་ལམ་སང་ད་ལས་འདྲ་བོ་ལས་སླ་བོ་ཞིག་ད་མི་འདུག་དེ་ཡིན་ན་ད་གང་ལྟར་བཏང་གི་ཡིན་མིན་དང་ད་དེ་རྗེས་ལ་ད་འདྲ་བོ་ཞིག་ཆགས་བསྡད་ཤག་དེ་ཕྱི་ད་ང་ཚོ་དེ་ཉིན་ང་ཚོ་ད་ང་ཚོ་མཐའ་མ་ད་ག་རེ་གོ་ཞིག་ད་དེ་ད་ཕར་ཕྱིན་ད་དེ་རིང་ད་ང་ཚོ་སྤྱི་ཟླ་4པའི་ད་ཚེས་25ཚོ་ལ་ད་ཡང་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་ད་ང་ཚོ་ཁ་ཤས་ཀྱི་རྒྱབ་ད་ཀ་ཏར་གྱི་འདི་ག་ད་བར་འདུམ་སོགས་ལ་རྒྱབ་བྱས་ཨ་ནི་ཁོ་གཉིས་དཀྱིལ་མ་ལ་ཡང་ཕར་ཚུར་ད་སྤུ་གུ་བརྗེ་ལེན་བྱས་ཏེ་ད་པའི་གནས་ཚུལ་དེ་ག་ད་སང་ཉིན་ཕྱོགས་འདྲ་བོ་ཞིག་གང་ལྟར་ཅིག་ལས་བྱེད་རོགས་དེ་ཏོག་ཙམ་ད་སྤུ་གུ་ཕལ་ཆེར་50ད་ཕན་ཚུན་བར་ལ་ད་བརྗེ་ལེན་བྱས་ཡོད་དེ་ད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་ཕར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕར་ད་ང་ཚོ་ཨི་ཟི་རལ་དང་ནི་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་སོང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་4པའི་ད་ཚེས་24ལ་ད་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་གཞུང་ཡང་མ་ད་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ནས་གང་ལྟར་ཕར་ཏིག་ད་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཕར་ང་ཚོ་ཁ་ཚ་དེ་ད་ས་ཁུལ་གྷ་ཟ་གི་ཁ་ཚ་གྷ་ཟ་ལྷོ་ནང་ལ་ཡོད་དེ་རེད། ས་ཁུལ་ར་ཧྥ་ནང་ལ་གང་ལྟར་བཙན་འཛུལ་དང་ད་ཕར་གཏོར་སྐྱོན་ར་ཤུགས་ཆེ་བོ་ཞིག་བཏང་ཡོད་དེ་འཆར་གཞི་རེད་བ། འོ་དེ་འཆར་གཞི་དེ་ད་གང་ལྟར་ད་ལྟ་ཟེར་ལ་ག་ལ་གང་འཚམ་པ་དེ་ད་འགོ་བཙུགས་ཡོད་དོ། དེ་རེད་ད་ཕར་གསལ་བསྒྲགས་ར་གང་ལྟར་ཅིག་ཨོ། ཨ་ནི་ད་དེ་གི་འགོ་བཙུགས་སྟངས་དེ་ག་ད་ཨི་ཟི་རལ་གི་དེ་ག་ད་དམག་མི་ནང་ལ་ཡོད་རྒྱུ་དེ་ག་ད་དམག་མི་སྡེ་ཚན་གཉིས་ད་ག་ད་ཕ་གི་ནང་ལ་རྦད་དེ་ག་ད་བཏང་ཡ་ག་ད་འགོ་བཙུགས་ཚར་བའི་བཟོ་འདྲ་དང་ཕར་འགྲེལ་བཤད་གང་ལྟར་ཅིག་བྱེད་རུང་། ཨ་ནི་དམག་མི་བཏང་ཡ་ཙམ་མ་ཡིན་པ་གང་ཚོ་ཕར་ཁ་ས་དེ་ད་གྷ་ཟ་ལྷོ་གི་དེ་རེད་ས་ཁུལ་ར་ཧྥ་ནང་ལ་ཡོད་རྒྱུ་དེ་རེད། ད་ག་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ག་ལ་གང་འཚམ་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ག་ད་ཉེན་སྐྱོབ་བྱེད་ཐབས་ཤེས་བྱས་སོང་ར། ཨ་ནི་ཉེན་སྐྱོབ་བྱེད་ཤེས་སོང་ད་ཕར་ད་གྷ་ཟ་ལྷོ་ཚོ་ན་ག་ད་དེ་ཁ་ཚང་ཚོ་དེ་གུར་གྱི་སོར་ག་ད་མང་པོ་ཤོར་ཤོང་ད་ཨི་ཟི་རལ་གྱིས་བརྒྱབ་ཡོད་ཟེར་དེ་རེད། ག་ད་ཕར་གནས་ཚུལ་གང་ལྟར་ཅིག་ཐེངས་དུ་ར་འོ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེ་ལ་ཨི་ཟི་རལ་གྱི་ནས་དེ་རེད། ད་ཕར་གྷ་ཟ་ལྷོ་ཡིན་ན་ག་ད་དེ་གྷ་ཟ་ལྷོ་དེ་རེད། ད་ས་ཁུལ་ར་ཧྥ་ནས་ག་ད་བཙན་འཛུལ་བྱས་ཏེ་ཕར་ག་ལ་གང་འཚམ་ད་འགོ་ཅིག་གང་ལྟར་བཙུགས་ཚར་ཡོད་ཟེར་དེ་རེད། ད་ཕར་གནས་ཚུལ་རོ་ཅིག་གང་ལྟར་ཅིག་ཐེངས་དེ། དེ་ཕྱི་ད་དེ་མང་དུ་ཏིག་ཤང་གནས་ཚུལ་གལ་ཆེ་ཡིན་པ་ཏིག་ཤི་ད་འགྱུར་བ་དམིགས་བསལ་རོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ་ད་ཕ་ཅི་ད་འོང་ད་དང་ཚོ་སྤྱི་ཟླ་4་པའི་ད་ཚེས་24་གི་ཉིན་ད་དང་ཚོ་ཧ་མ་སི་ལ་ད་དེ་རེད་ད་དམག་མི་ཚོགས་པ་ཡང་དེ་རེད་ད་ཚོགས་པ་རེད་བ། འོ་དེ་གི་ཚོགས་པ་ད་ན་ཡོད་རྒྱུ་དེ་རེད། ད་ང་ཚོ་མཐོ་རིམ་གི་དེ་རེད་དཔོན་རིགས་སོ་ར་ཡང་མ་དེ་རེད་ང་ཚོ་ཆབ་སྲིད་སྒང་ལ་དེ་རེད་ད་ལས་ཀ་བྱེད་དེ་རེད། ད་མཐོ་རིམ་གི་དེ་རེད་གང་ད་ད་ག་ལ་ང་ཚོ་དེ་གོ་སྒྲིག་ཅིག་ནས་སྐད་ཆ་གལ་ཆེ་ག་རེ་བྱེད་ད་གང་ད། གལ་སྲིད་ད་ལྟ་གི་ཚེ་ལ་ཨི་ཟི་རལ་དང་ཧ་མ་སི་ནང་ད་དམག་མཚམས་བཞག་སོང་བ། ཨ་ནི་དེ་གི་དམག་མཚམས་དང་ད་ལོ་5་གི་རིང་ལ་ད་ཕར་དམག་མཚམས་དེ་བཞག་ཐུབ་ཡོད་ན། ཨ་ནི་དེའི་སྐབས་སུ་དེ་ད་ཧ་མ་སི་ལ་ཉེ་ཁ་ད་དེ་གི་དམག་མི་ཚོགས་པ་ཡང་མ་ག་ད་དེ་གི་ད་དྲག་སྤྱོད་ཚོགས་པ་དེ་ད་དྲག་པོའི་གི་ལས་ཀ་བྱེད་ཚང་མ་མཚམས་བཞག་འོ་ལ་རེད་བ། ཨ་ནི་ད་དྲག་པོའི་ལས་ཀ་བྱེད་ལས་ཀ་སུ་ད་དུ་ཞིག་ད་མེ་མདའ་ཁུར་ཅིག་ག་ད་དཔེ་ཅིག་ད་ཅིག་དྲག་པོའི་ག་ད་ལས་འགུལ་སྤེལ་ཡང་དེ་ག་ད་ཁོ་ཚོ་བྱ་བ་བྱེད་རུ་བ། འོ་དེ་ཚང་མ་ག་ད་མཚམས་བཞག་འོ་ཟེར་ན་ད་དེ་ཁོ་རང་ད་གསལ་བསྒྲགས་སོགས་ག་ད་གལ་ཆེ་བོ་ཆགས་ཡོད། ཨོ། ཨ་ནི་ད་དེ་ད་ང་ཚོ་མཚམས་བཞག་ཡ་དེ་ག་ལ་ད་ག་ད་ཁོ་ཚོ་ཆ་རྐྱེན་དེ་ག་ད་ང་ཚོ་རྦད་དེ་ལོ་5་དམག་མཚམས་བཞག་ཙམ་མ་ཡིན་པ། ཨ་ནི་དེ་ལས་གལ་ཆེ་ད་ག་ད་དེ་མཐའ་མ་དང་ད་ཁོ་གཉིས་དཀའ་ངལ་མཇུག་སྒྲིལ་ཚར་རྗེས་ལ་ཨི་ཟི་རལ་གྱིས་ནས་ཨ་ནི་པེ་ལི་སི་ཐན་ལ་འདི་ལ་པེ་ལི་སི་ཐན་ལ་རྒྱལ་ཁབ་ཐོབ་ཐང་སྤྲད་པ་ན། ཨ་ནི་དེའི་སྐབས་སུ་ད་གང་ལྟར་ཁོ་ཚོ་ནས་ད་དེ་མཚམས་བཞག་ལ། ཨ་ནི་དེ་མཚམས་བཞག་དེ་ལ་གང་ལྟར་ཧ་མ་སི་ལ་ཉེ་ཚོགས་པ་དེ་བ་དེ་རིགས་ཀྱི་ད་ང་ཚོ་དྲག་ཆས་པའི་ཚོགས་པ་དང་ད་དམག་མི་ཚོགས་པ་དེར་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ཆབ་སྲིད་ཚོགས་པ་ཅིག་གང་ལྟར་ཕར་འགྱུར་བའི་གང་ལྟར་ད་ཐབས་ཤེས་བྱེད་ཀྱི་ཡིན་ཟེར་ད་ཕར་ཁོ་རང་ད་གསལ་བསྒྲགས་བཟོ་ཡམ་དེ་རིགས་གང་ལྟར་ད་ཕར་ཅིག་གང་ལྟར་ཁོ་ཚོས་ད་བསམ་ཚུལ་སོགས་ཅིག་གང་ལྟར་ཅིག་ད་བསྟན་ཤོར་བ། ད་ཡིན་ན་དེ་བསམ་ཚུལ་བསྟན་པ་ནང་ད་གི་ད་དེ་ལ་ཡང་ཕར་ད་ཨི་ཟི་རལ་གྱིས་དེར་ད་ཁས་ལེན་ཅིག་བྱེད་ཀྱི་མི་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། ད་དེ་ང་ཚོ་ཁ་ཚ་ན་དེ་ཨི་ཟི་རལ་གྱི་དེ་རེད། ད་དམིགས་ཡུལ་གཙོ་བོ་དེ་ཧ་མ་སི་ལ་ཉེ་ད་ཚོགས་པ་ཡང་མ་དེ་གི་ད་དམག་མི་ཚོགས་པ་རེད། རྦད་དེ་ག་རྩ་མེད་རྩ་རྐྱང་བཟོ་ཡ་དེ་རེད། ད་ཕར་ཁོ་ཚོ་ཅིག་འཆར་གཞི་གི་སྟེང་རུ་བ་ནི་འཆར་གཞི་ཙམ་མ་ཡིན་པ་ད་ལྟ་བར་དུ་གྷ་ཟ་ན་དམག་རྒྱག་གི་རྒྱུ་མཚན་གཙོ་བོ་ཁོ་རང་དེ་རེད་བ། འོ་དེ་འདྲའི་གི་ད་ཕར་དམིགས་ཡུལ་དང་དེ་རེད་ག་ད་རྒྱུ་མཚན་ཅིག་ཁྲིད་ནས་ཨ་ནི་ཡང་མཐའ་མ་དེ་ལ་ཧ་མ་སི་མཉམ་དུ་གྲོས་བསྡུར་བྱས་སོང་ར། ཨ་ནི་གྲོས་བསྡུར་བྱས་ད་ཧ་མ་སི་རྦད་དེ་ད་ཏིག་ཁ་ལོ་ད་ཐར་པ་བཏང་སོང་ར། ཡང་མ་ཁོ་ཚོ་ཕར་ཏིག་ཡ་མེད་བཏང་ཡང་ཁོ་ཚོ་དེ་རེད་ཆབ་སྲིད་ཀྱི་ཚོགས་པ་ཅིག་ཐོབ་ཐང་སྤྲད་ན་ཨ་ནི་དེ་ཏག་ཏག་ཁེལ་བསྡད་ཀྱི་མ་རེད་བ། འོ་དེ་ར་ཞིག་བྱས་ཨ་ནི་ཨི་ཟི་རལ་གྱི་ནས་གང་ལྟར་ད་ཁོ་ཚོ་གི་ཆ་རྐྱེན་དེ་ཁས་ལེན་བྱས་ད་ཁག་པོ་རོགས་རེད་ཟེར་ནོ། ད་གང་ལྟར་ག་རེ་མ་དེ་ཚོ་ལ་དེ་འདྲས་གང་ལྟར་ཕར་ཅིག་ད་ཡང་བསམ་ཚུལ་དེ་རེད་གང་ལྟར་ཕར་ཅིག་ད་ཁ་ལོ་ད་སྐད་ཆ་བཤད་གྲོས་བསྡུར་བྱས་ད་དེ་རེད་ཕར་ཅིག་གནད་དོན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་ཡིན་མ་ཚོ་ཁ་ཚ་ད་འདི་ད་ཧ་མ་སི་ངན་ཡང་འདི་གང་ལྟར་ཁོ་ཚོ་ཚོགས་པ་དེ་ཡང་ཏིག་ཁྱད་ཚོགས་ད་རེད་ཞེ་ན། ང་ཚོ་ཁ་ཚ་འདི་ད་ཧ་མ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཆབ་སྲིད་ཀྱི་འགན་འཁུར་མཁན་དེ་རེད། གོ་སྒྲིག་སྐད་ཆ་དེ་འདྲ་འདྲ་བོ་ཅིག་བཤད་རུ་བ། འོ་དེ་གི་མཉམ་དུ་ཡང་ད་དམག་གང་ལ་ཡང་དེ་རེད་འགན་འཁུར་མཁན་ཡང་དེ་ད་དམག་དཔོན་ཁ་ཤས་ནས་སྐད་ཆ་ག་རེ་ཟེར་ད་གང་ལྟར་ད་ལྟ་གི་ཟེར་ལ་རྦད་དེ་ད་ཁ་ཆེ་རྒྱལ་ཁབ་ཚང་མ་ག་ནས་ད་རྦད་དེ་ཨི་ཟི་རལ་ལ་གཏོར་སྐྱོན་བཏང་བ་དང་ཨི་ཟི་རལ་དེ་ད་བཙན་འཛུལ་འདྲ་བོ་དེ་ར་བྱེད་དགོས་རེད་ལ། འདི་རེད་ད་ཡང་ཕར་ཁོང་ཚོ་ཡི་ད་དྲན་སྐུལ་སོགས་གང་ལྟར་ཅིག་བཏང་ཡོད་རུ་བ། འོ་དེར་སོང་ཡང་རྦད་དེ་དྲག་པོ་ཡི་ཐོག་ནས་ཡང་རྦད་དེ་ཞེ་བོ་བྱས་མི་དེ་རེད། ཡང་ཕར་གནས་ཚུལ་ཅིག་ཡོང་དེ། དེ་ཕྱི་ད་དེ་ཡིན་དེ་ང་ཚོ་དེ་མདང་དགོང་ང་ཚོ་ཁ་ཚ་དེ་ད་ལྟ་ཨ་རི་གི་དེ་ད་དམག་དང་སྲིད་ཇུས་དེ་རོགས་སྐྱོར་བྱས་ད་ཡུཀ་རེན་ཙམ་མ་ཡིན་པ་དེ་ད་ལྟ་ཨི་ཟི་རལ་དང་ཐའེ་ཝན་གཉིས་ཀྱི་ད་ཅིག་བྱས་རུ་བ། འོ་དེ་སོང་ད་ད་དེ་ད་ད་མདང་དགོང་ད་རོགས་སྐྱོར་བྱས་ཚར་དེ་ད་ཨ་རིའི་སྲིད་འཛིན་དེ་ད་བའི་ཌེན་གྱི་ནས་ཁ་ད་ཕི་ན་ཏིག་ད་གསལ་བསྒྲགས་གལ་ཆེ་ཅིག་ག་རེ་བྱས་ད་གང་ད་ད་ལས་དེ་ད་ཨ་རི་གི་དེ་རེད་ཕ་ཨི་ཟི་རལ་དེ་རེད་ད་ཌོ་ལར་ཐེར་འབུམ་26་ཅིག་རོགས་སྐྱོར་བྱས་རུ་བ། འོ་དེ་ག་ད་རྦད་དེ་ཨི་ཟི་རལ་ལ་ཞེ་བོ་ཞིག་ག་ད་ཕན་ཐོགས་སོང་ར། ཨ་ནི་ཨི་ཟི་རལ་ལ་ག་ད་མ་འོངས་པ་ཨི་རན་དང་ད་དཀའ་ངལ་ཤུགས་ཆེ་ཞིག་སྤྲད་མ་ཐུབ་ག་ལ་སྤྲད་ཐུབ་མ་ཐུབ་ག་ལ་རྒྱལ་སྤྱི་ག་ད་ཕན་ཞིག་ཐོགས་ཀྱི་རེད་དོ། དེ་ར་ད་ཕར་གསལ་བསྒྲགས་སོགས་ག་ད་གལ་ཆེ་བོ་ཞིག་ག་ད་བྱས་རུ་བ། ཨ་ནི་དེ་གསལ་བསྒྲགས་ཙམ་མ་ཡིན་པ་ག་ད་ཨ་རི་གི་ནས་ཨི་ཟི་རལ་སྲུང་སྐྱོབ་བྱས་ཏེ་རྦད་དེ་རྩ་བའི་རྩེ་ལ་འཛིན་གྱི་ཡིན་ཟེར་ག་ད་ཕར་ཡང་གསལ་བསྒྲགས་སོགས་གལ་ཆེ་བོ་ད་བའི་ཌེན་གྱི་ནས་ག་ད་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་དེང་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཚེ་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་འདིར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ཨོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།